གླིང་ཆེན་ཨ་ཧྥེ་རི་ཁའི་ལྷོ་རྒྱུད་དུ་མི་འབོར་ས་ཡ་18་སྐོར་གྱི་རྒྱལ་ཁབ་ཛམ་བི་ཡ་ལ་འཚམས་འདྲི་གནང་མཁན་གྱི་ཨ་རིའི་སྲིད་འཛིན་གཞོན་པ་བུད་མེད་དང་པོ་ཐོག་མ་དེ་ལས་ཐོག་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་མཆོག་གཟའ་པ་སངས་ཀྱི་ཉིན་ཆགས་འཆར་ཡོད་པ་དང་། ཁོང་གི་ཛམ་བི་ཡར་འཚམས་འདྲི་ནི་སྐུ་སྒེར་གྱི་སྐོར་རྩིས་འབྲེལ་ལམ་གྱི་ཐོག་ནས་དམིགས་བསལ་ཆགས་ཏེ་ཛམ་བི་ཡ་རུ་དགའ་སྟོན་དམིགས་བསལ་བྱུང་བཞིན་པ་རེད་འདུག། ཁོང་གི་སྤོ་བོ་ལགས་བེང་ཀ་ན་ཏུ་བེན་ཀ་ར་མན་གོ་པཱ་ལགས་དམ་པ་ནི་དེ་སྔ་ཛམ་བི་ཡའི་རྒྱལ་ཁབ་དེ་རྩ་འཛུགས་གནང་མཁན་གྱི་ཛམ་བི་ཡའི་སྲིད་འཛིན་ཁེ་ནེཐ་ཁའུན་ཌ་ལ་སློབ་སྟོན་པ་སོགས་གནང་མཁན་ཞིག་དང་། 98ཀྱི་ལོར་ཤག་ཤག་གི་བར་དུ་ཨ་རིའི་ལས་ཐོག་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་མཆོག་ལ་སྤྱི་པ་ལ་སྲི་ཞུ་དང་སྤྱི་པའི་བདེ་དོན་དང་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་ཐད་ལེགས་པའི་ཡོན་ཏན་འཇགས་བཅུག་གནང་མཁན་སོགས་ཡིན་པ་དང་། First as a child, now as vice president, on the relationship between Zambia and ourselves. སྤོ་བོ་ལགས་དེ་མི་རླབས་ཆེན་ཞིག་རེད། དེ་སྔ་ཛིམ་བྷ་ཝེའི་མིང་དབྱིན་ཇིའི་དབང་འོག་ཏུ་རོ་ཌེ་ཤི་ཡ་ཡིན་པའི་དུས་སུ་དེ་ནས་སླེབས་པའི་སྐྱབས་བཅོལ་བ་ལ་ཕྱག་རོགས་གནང་རྒྱུར་སྤོ་བོ་ལགས་དེ་བྱས་རྗེས་ཆེན་པོ་ཡོད་རེད་སོགས་གསུངས་ཀྱིས། ཨ་རིའི་ལས་ཐོག་སྲིད་བློན་གཞོན་པ་ཀ་མ་ལ་ཧེ་རིས་མཆོག་སྐུ་ཆུང་དུས་སྤོ་བོ་ལགས་དམ་པ་དེ་མཇལ་བར་ཛམ་བི་ཡའི་རྒྱལ་ས་ལུ་ས་ཀར་ཕེབས་ནས་བཞུགས་སྲོལ་ཡོད་པ་རེད་འདུག། ལེས་ལིན་བུ་ལེས་གསུང་ཡག་ལ་ཀ་མ་ལ་ཧེ་རིས་མཆོག་ནི་1964ལོར་ཛམ་བི་ཡ་ལ་དབྱིན་ཇིའི་དབང་འོག་ནས་རང་དབང་རང་བཙན་གཙང་མ་ཐོབ་པའི་ཉི་མ་བཞིའི་གོང་དེར་འཁྲུངས་ཡོད་པས་ཁོང་དེ་བས་ཀྱི་དམིགས་བསལ་ཆགས་ཡོད་པ་དང་། སྤུ་གུའི་སྐབས་ནས་ཛམ་བི་ཡ་དང་འབྲེལ་བ་ཡོད་པའི་སྟེང་ལ་ཨ་རིའི་སྲིད་འཛིན་གཞོན་པའི་ངོ་བོ་ནས་ད་ཆ་ཛམ་བི་ཡ་དང་འབྲེལ་བ་དང་ཆབས་ཅིག་ལ་ཨ་རི་དང་ཛམ་བི་ཡ་བར་གྱི་འབྲེལ་བ་བཟོ་བཞིན་པ་སོགས་ལ་བརྟེན་ནས་ཀ་མ་ལ་ཧེ་རིས་མཆོག་གིས་ད་ལན་གྱི་ཛམ་བི་ཡ་ལ་འཚམས་འདྲི་ནི་ཛམ་བི་ཡ་ལ་རིན་ཐང་ཆེན་པོ་ཞེ་དྲག་རེད་སོགས་གསུངས་བཞག། So it's really exciting to see somebody, ཀ་མ་ལ་ཧེ་རིས་མཆོག་ནི་བུ་མོ་དང་བུད་མེད་ལ་ཕུལ་བྱུང་གི་མིག་དཔེ་ཆགས་ཡོད་པ་དང་། གོ་གནས་ཆེན་པོ་དེ་ལྟར་གྱི་མི་སྣས་ཛམ་བི་ཡ་ལ་འཚམས་འདྲི་གནང་པ་དང་། ལྷག་པར་དུ་ཁོང་ལ་ཛམ་བི་ཡ་དང་སྐུ་སྒེར་གྱི་འབྲེལ་བ་ཡོད་པ་དང་། ཛམ་བི་ཡར་དེ་སྔ་བཞུགས་མྱོང་ཡོད་པ་སོགས་ཀྱི་ཐད་ནས། ཁོང་གིས་ཛམ་བི་ཡ་ལ་འཚམས་འདྲི་གནང་བ་ནི་སྤྲོ་སེམས་འཁོལ་ཡ་ཡོད་པ་སོགས་གསུངས་བཞག། She's lived here before. ཛམ་བི་ཡར་བཅའ་བཞུགས་ཨ་རིའི་གཞུང་ཚབ་མའི་ཀལ་གོན་ཛ་ལེས་ཀྱིས་གསུངས་གསལ་ལ། ཨ་རིའི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་མཆོག་གིས་ཛམ་བི་ཡ་ལ་འཚམས་འདྲི་ནི་ཨ་རི་དང་ཛམ་བི་ཡའི་རྒྱལ་ཁབ་གཉིས་ཀར་མཛད་སྒོ་ཆེན་པོ་ཡིན་པ་དང་། Sustained cadence with President Hichilema. ཨ་རིའི་སྲིད་འཛིན་གཞོན་པ་ལ་འཁོད་པ་ནས་བཟུང་ཧེ་རིས་མཆོག་གིས་ཛམ་བི་ཡའི་སྲིད་འཛིན་ཧི་ཆ་ལེ་མ་དང་རྒྱུན་ལྡན་གྱི་འབྲེལ་བ་ཞིག་གནང་ཡོད་པས། ཁོང་རྣམ་པ་གཉིས་ཀྱི་སྐུ་སྒེར་གྱི་འབྲེལ་བ་དེ་ནས་ད་ཆ་ཨ་རིའི་གཞུང་དང་ཛམ་བི་ཡའི་གཞུང་གི་མཐུན་གྲོགས་ཀྱི་འབྲེལ་བ་བརྟན་པ་སོགས་གསུངས་ཀྱིས། ཨ་རིའི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་མཆོག་གིས་ཛམ་བི་ཡ་ལ་འཚམས་འདྲིར་ཛམ་བི་ཡའི་གཞུང་ཆ་ཚང་སྤྲོ་བས་ཁེངས་ནས་ཡོད་པ་ཛམ་བི་ཡའི་ཁྲིམས་དོན་བློན་ཆེན་མུ་ལམ་པོ་ཧན་པིས་གསུངས་གསལ་ལ། Of things to start with, but also I think it underscores the ང་ཚོ་ཨ་ཧྥེ་རི་ཁའི་ལབ་སྲོལ་དང་ལུགས་སྲོལ་ནང་ལ་ལབ་སྲོལ་བཞིན་ང་ཚོའི་བུ་མོ་ནང་ལ་ཡོང་གི་ཡོད་རེད། བྱས་ཙང་ང་ཚོའི་འདུ་ཤེས་དེ་འདྲ་ནས་འཚམས་འདྲི་འགོ་ཚུགས་ཀྱི་ཡོད་རེད། ཡིན་ནའི་དེ་ལྟར་ནས་ཛམ་བི་ཡ་དང་ཨ་རིའི་བར་གྱི་རྒྱལ་ཁབ་ཀྱི་འབྲེལ་བ་ཡང་བརྟན་གྱི་ཡོད་པ་བསམ་གྱི་སོགས་གསུངས་བཞག། Between the US and Zambia. ཛམ་བི་ཡའི་དབུལ་ཕོངས་ལ་རོགས་རམ་དང་། གནམ་གཤིས་ཀྱི་འགྱུར་ལྡོག་གིས་བཟོས་པའི་དཀའ་ངལ་སེལ་ཐབས་དང་། མི་མང་གི་འཕྲོད་བསྟེན་གྱི་ལྟ་སྐྱོང་སོགས་ཀྱི་སླད་དུ་ཨ་རིས་ཛམ་བི་ཡ་ལ་ལོ་ལྟར་ཨ་སྒོར་ས་ཡ་500་ལྷག་གི་རོགས་རམ་གནང་གི་ཡོད་པ་རེད།